རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཅེས་པའི་ལས་གཞི་ཡི་ཆ་ཤས་ཤིག་གི་ཚུལ་དུ། རྒྱ་ནག་དང་པ་ཀི་སི་ཐན་གཉིས་བར་དཔལ་འབྱོར་གྱི་ལས་འཆར་བཙུགས་ནས་ལོ་ངོ་10་འཁོར་བ་དང་བསྟུན་ནས། རྒྱལ་ཁབ་གཉིས་པོ་ཡི་འཚམས་འདྲི་ལ་འབྱོར་ཡོད་པའི་རྒྱ་ནག་གི་སྲིད་བློན་གཞོན་པ་ལ་སྣེ་ལེན་གྱི་མཛད་སྒོ་དམིགས་བསལ་ཞིག་འཚོགས་ཏེ། ཀྲམ་ཀ་དང་སྦྲགས་ཏེ་པ་ཀི་སི་ཐན་གྱི་གཞུང་འབྲེལ་མ་ཡིན་པའི་མི་མང་གི་ཆེས་མཐོ་ཡི་གཟི་བརྗིད་བཅས་ལ་རྗེས་དྲན་སྲུང་བརྩི་བྱས་ཡོད་པ་རེད། I think this ངས་བྱས་ན་འདི་ནི་སྒྲོམ་གཞི་ལ་འགྱུར་བ་གཏོང་བའི་བྱ་གཞག་རླབས་པོ་ཆེ་ཞིག་རེད། འདི་ནི་མ་འོངས་འཆར་སྣང་ཞིག་རེད། ཁས་ལེན་དམ་བཅའ་དང་མཛའ་འབྲེལ་གྱི་གྲུབ་དོན་ཞིག་རེད། ལས་གཞི་འདིས་ཐུན་མོང་གི་ཡིད་ཆེས་བསྐྲུན་སོང་། ཐུན་མོང་གི་ཡར་རྒྱས་ལ་མིག་དཔེ་བཟང་པོ་ཞིག་བསྟན་ཐུབ་སོང་། རྒྱ་ནག་གིས་ད་ཕན་ལས་གཞི་དེའི་ནང་ལ་མ་རྩ་ཨ་སྒོར་དུང་ཕྱུར་250་ཐམ་པ་བཏང་ཡོད་ཅེས་དང་། ལས་གཞི་དེ་2013་ལོ་ནས་འགོ་བཙུགས་ཏེ་པ་ཀི་སི་ཐན་གྱི་དཔལ་འབྱོར་བསྐྱར་གསོ་བྱས་ཐོག་རྒྱ་ནག་གི་ཁེ་ལས་ཁག་ལ་ཁྲོམ་ར་གསར་པའི་གོ་སྐབས་བསྐྲུན་པ་དམིགས་འབེན་དུ་བཟུང་ཡོད་ཅེས་རྒྱལ་ཁབ་གཉིས་ཀྱི་གཞུང་གི་ངོས་ནས་འགྲེལ་བརྗོད་བྱས་འདུག། At that time, we had a lot of terrorism. སྐབས་དེ་ལ་ང་ཚོ་ལ་འཇིགས་སྐུལ་རིང་ལུགས་པ་མང་པོ་ཡོད་པ་དང་། སྡེ་གཟར་མང་པོ་བྱུང་ཡོད་པའི་རྐྱེན་གྱིས་པ་ཀི་སི་ཐན་ཡུལ་གྲུ་དེ་མ་རྩ་འཛུགས་འཇོག་བྱ་ས་ཡི་ས་ཆ་ཡག་པོ་ཞིག་མ་རེད། ཡིན་ན་ཡང་རྒྱ་ནག་གིས་སྐབས་དེ་དུས་ནས་པ་ཀི་སི་ཐན་ལ་བསྐྱར་དུ་ཡིད་ཆེས་བྱས་ཡོད་པ་རེད། པ་ཀི་སི་ཐན་གཞུང་གིས་བརྗོད་དོན་ལ། རྒྱ་ནག་དང་པ་ཀི་སི་ཐན་གཉིས་བར་གྱི་དཔལ་འབྱོར་གྱི་ལས་འཆར་དེ་ལས་ད་ཕན་ལས་ཞུགས་ཀྱི་ས་མིག་འབུམ་གཉིས་བསྐྲུན་ཐུབ་ཡོད་པ་དང་། སྤྱི་ལེ་1400་ལྷག་གི་གཞུང་ལམ་དང་མགྱོགས་ལམ་འཛུགས་སྐྲུན་བྱེད་ཐུབ་ཡོད་པར་མ་ཟད། པ་ཀི་སི་ཐན་རྒྱལ་ཁབ་ཀྱི་གློག་ཤུགས་ལ་མེ་ག་ཝཊ་8000་ཐམ་པ་ཁ་སྣོན་བྱས་ཡོད་པ་དང་། འདས་པའི་ཟླ་བ་18་ཀྱི་རིང་ལ་པ་ཀི་སི་ཐན་ལྷོ་ནུབ་ཁུལ་གྱི་གོ་ཝ་དར་གྲུ་ཁ་ལ་ལྗིད་ཚད་ཏོན་འབུམ་དྲུག་གི་དངོས་ཟོག་ཕྱིར་གཏོང་ནང་འདྲེན་བྱས་ཡོད་ལུགས་འགྲེལ་བརྗོད་བྱས་འདུག། ཡིན་ན་ཡང་གནད་དོན་དབྱེ་ཞིབ་པས་དབྱེ་ཞིབ་བྱས་པ་ལྟར་ན། རྒྱ་ནག་དང་པ་ཀི་སི་ཐན་བར་གྱི་དཔལ་འབྱོར་གྱི་ལས་འཆར་དེས་པ་ཀི་སི་ཐན་གྱི་དཔལ་འབྱོར་བསྐྱར་གསོ་བྱེད་ཐུབ་མེད་པ་དང་། ད་ཆ་པ་ཀི་སི་ཐན་གཞུང་གིས་པེ་ཅིན་གཞུང་ལ་ལས་གཞི་དེའི་གསུམ་ཆ་གཅིག་ལ་ཉེ་བའི་བུ་ལོན་ཆེན་པོ་ཆད་བསྡད་ཡོད་པ་བརྗོད་འདུག། A lot of that infrastructure རྨང་གཞི་ཡི་འཛུགས་སྐྲུན་མང་པོ་ཞིག་གི་མ་རྩ་ཧ་ལས་པ་མཐོན་པོ་རེད། དེ་ཙམ་དུ་མ་ཟད། བུ་ལོན་མང་ཆེ་བ་ཨ་རིའི་སྒོར་མོ་ཡི་ཐོག་ནས་བླངས་ཡོད་པ་དང་། སྤྱི་བཏང་གི་ཁྲོམ་རའི་གོང་ཚད་ལས་ཀྱང་མཐོན་པོ་རེད། ད་ལྟ་པ་ཀི་སི་ཐན་གྱིས་མུ་མཐུད་ནས་རྒྱ་ནག་ལ་བུ་ལོན་འཇལ་བའི་ཆེད་དུ་ཨ་སྒོར་འབོར་ཆེན་སྤྲོད་འཇལ་བྱེད་དགོས་ཀྱི་ཡོད་རེད། དེ་བཞིན་ང་ཚོ་ལ་ད་དུང་དངུལ་ལོར་ཡི་བཅུ་ཕྲག་ལ་ཉེན་ཁ་རྟག་པར་འཕྲད་བཞིན་ཡོད་པ་དང་། བུ་ལོན་གྱི་གནད་དོན་ཡང་ཆེན་པོ་ལྷག་བསྡད་ཡོད་པ་རེད། For the Chinese debt. ཨ་རིའི་གཞུང་གིས་རྒྱ་ནག་གིས་མ་རྩ་འཛུགས་འཇོག་ལ་ཁ་གཡར་ནས་རྒྱལ་ཁབ་ཁག་བུ་ལོན་གྱི་དཀའ་ངལ་ནང་ལ་ལྷུང་བཅུག་པའི་ཉེས་སྐྱོན་ཐེར་འདོན་བྱས་པ་དེ་ལ་པེ་ཅིན་གཞུང་གིས་ངོས་ལེན་རྩ་བ་ནས་བྱེད་ཀྱི་མེད་པ་རེད། ཉམས་ཞིབ་པ་ཨ་མར་ཧ་བེ་བུ་ཁཱན་དང་མུས་ཐ་ཧྥ་ཧའེ་དར་ས་ཡེ་གཉིས་ཀྱིས་རྒྱ་ནག་ལ་སྐྱོན་ཆ་ཡོད་པ་ཁས་ལེན་མི་བྱེད་པར་མ་ཟད། ཁ་ཕྱོགས་གཞན་ཞིག་ལ་ཁ་འདོགས་བྱེད་ཐབས་བྱེད་ཀྱི་ཡོད་པ་རེད། ས་ཡེ་དི་གིས་རྒྱ་ནག་དང་པ་ཀི་སི་ཐན་གྱི་དཔོན་རིགས་ཀྱིས་གྲུབ་པའི་འབྲེལ་མཐུད་ལྷན་ཚོགས་བརྒྱུད་ནས་པ་ཀི་སི་ཐན་ལ་ལས་གཞི་དེའི་ནང་ལ་དབང་ཆ་ཆེན་པོ་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། So this perception རྒྱུ་མཚན་དེའི་རྐྱེན་གྱིས་རྒྱ་ནག་གིས་འཕྲོག་བཅོམ་རང་བཞིན་གྱི་མ་རྩ་འཛུགས་འཇོག་བྱས་པར་མ་ཟད། མགྲོན་བདག་རྒྱལ་ཁབ་ཀྱི་ནུས་སྟོབས་བཅག་སྟེ་སྲིད་དོན་གྱི་ཤུགས་རྐྱེན་སྤེལ་བ་རེད་ཅེས་པའི་ལྟ་ཚུལ་དེ་ནི་བདེན་པ་མ་རེད། པ་ཀི་སི་ཐན་གྱིས་ཡར་རྒྱས་བདམས་པ་རེད་མ་གཏོགས་བུ་ལོན་གདམ་ཁ་བརྒྱབ་པ་མ་རེད་ཅེས་ཉམས་ཞིབ་པ་ཁཱན་གྱིས་བརྗོད་ཡོད་པ་རེད། The choice was simply གདམ་ཁ་དེ་ཧ་ཅང་ལས་སླ་པོ་རེད། ཡང་ན་གློག་ཁང་ཞིག་བརྒྱབ་རྒྱུ་རེད། ཡང་མིན་ན་དུས་ཚོད་12་དང་15་ཡི་རིང་ལ་གློག་མེད་པར་བསྡད་རྒྱུ་རེད། རྒྱ་ནག་དང་པ་ཀི་སི་ཐན་བར་གྱི་མཉམ་འབྲེལ་གྱི་ལས་གཞི་དེས་པ་ཀི་སི་ཐན་གྱི་བཟོ་ལས་ཡར་རྒྱས་བཏང་ཡོད་པ་དང་། དགོས་ངེས་ཀྱི་རྨང་གཞི་ཡི་འཛུགས་སྐྲུན་བྱེད་ཐུབ་ཡོད་པ་རེད། དེ་དང་ཆབས་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོས་འདས་པའི་ལོ་ངོ་མང་པོ་ཡི་རིང་ལ་པ་ཀི་སི་ཐན་ལ་འདི་ལྟ་བུ་ཡི་ཞབས་ཞུ་མཁོ་འདོན་བྱེད་ཐུབ་མེད་པ་རེད། The same over the last many years. ཨ་རི་ཡི་ཨེ་ཌི་ཌེ་ཊ་ཉམས་ཞིབ་ཁང་གིས་2021་ལོ་ལ་སྤེལ་བའི་སྙན་ཐོ་ཞིག་ལས། རྒྱ་ནག་གིས་པ་ཀི་སི་ཐན་ནང་ལ་བཏང་བའི་འགྲོ་སོང་ནི་ཨ་རི་ལས་ལྡབ་བརྒྱད་ལྷག་ཡིན་པ་དང་། རྒྱ་ནག་གི་བུ་ལོན་དེ་དག་པ་ཀི་སི་ཐན་གྱི་གཞི་རྩའི་རྨང་གཞིའི་འཛུགས་སྐྲུན་སྐོར་ལ་གཏོང་གི་ཡོད་པ་དང་། ཡང་ཨ་རི་ཡི་ངོས་ནས་གཙོ་བོ་དོ་དམ་དང་སྤྱི་ཚོགས་རྨང་གཞི་ཡི་སྒྲིག་ཆས་ཐོག་ལ་འགྲོ་སོང་མང་བ་གཏོང་གི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སེ་ར་ཟ་མོ་ལགས་ཀྱིས་ཨི་སི་ལ་མ་བཱད་ནས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།